ལྷན་རྒྱས་ཁམས་བཟང་། ད་དེ་རིང་དཔེ་ཀློག་གི་ལེ་ཚན་འདིར་བྱིས་པ་ཤིན་ཏུ་ལོ་ན་ཕྲ་བའི་ཆེད་དུ་བྱིས་སྒྲུང་ང་དེ་འདྲའི་ཆུང་བ་ལ་ཞེས་པ་དེ་ཀློག་གི་ཡིན། ང་དེ་འདྲའི་ཆུང་བ་ལ། རྩོམ་པ་པོ་འབྲུག་བདེ་སྐྱིད། རི་མོ་བ་ངག་དབང་རྡོ་རྗེ། བུ་མོ་ཆུང་ཆུང་གིས། ཨ་མ་ལགས། ངའི་ལག་པ་གཉིས་དེ་འདྲའི་ཆུང་བ་ལ། ཞེས་ཟེར་ནས་རང་ཉིད་ཀྱི་ལག་ཆུང་གཉིས་ཨ་མ་ལགས་ལ་སྟོན་གནང་བ་རེད། སྐབས་དེ་དུས་ཨ་མས། ཨ་མའི་བུ་མོ། འདི་ཁྱེད་རང་རྩེད་མོ་མང་པོ་རྩེ་ཆེད་རེད། ཉིན་ཞིག་ཨ་མའི་ལག་པ་ནང་བཞིན་ཆེན་པོ་ཆགས་ཀྱི་རེད་ཞེས་ཟེར་ནས་ཨ་མ་རང་ཉིད་ཀྱི་ལག་པ་བུ་མོར་སྟོན་པ་རེད། ཡང་བུ་མོ་ཆུང་ཆུང་གིས། པཱ་ལགས། ངའི་རྐང་པ་གཉིས་དེ་འདྲའི་ཆུང་བ་ལ་ཞེས་ཟེར་ནས་རང་ཉིད་ཀྱི་རྐང་པ་དེ་པཱ་ལགས་ཀྱི་རྐང་པ་དང་མཉམ་དུ་བསྒྲིགས། སྐབས་དེ་དུས་པཱ་ལགས་ཀྱིས། པ་ཕའི་བུ་མོ། དེ་ཁྱེད་རང་གི་རི་བོང་ཆུང་ཆུང་རྗེས་འདེད་གཏོང་ཆེད་རེད། ཉིན་ཞིག་པཱ་ལགས་ཀྱི་རྐང་པ་ནང་བཞིན་ཆེན་པོ་ཆགས་ཀྱི་རེད་ཞེས་ཟེར་ནས་པཱ་ལགས་རང་ཉིད་ཀྱི་རྐང་པ་དེ་བུ་མོ་ལ་སྟོན་གནང་བ་རེད། ཡང་བུ་མོས། ཨ་མ་ལགས། ངའི་ཁ་དེ་འདྲའི་ཆུང་བ་ལ་ཞེས་ཟེར་ནས་རང་ཉིད་ཁ་ཆུང་ལ་མཛུབ་མོ་བཙུགས་གནང་བ་རེད། དེ་དུས་ཨ་མས། ཨ་མའི་བུ་མོ། དེ་ཁྱེད་རང་གི་བྱི་རིལ་ཟ་རྒྱུའི་ཆེད་དུ་རེད། ཉིན་ཞིག་ཨ་མའི་ཁ་ནང་བཞིན་ཆེན་པོ་ཆགས་ཀྱི་རེད་ཞེས་ཟེར་ནས་ཨ་མས་བྱི་རིལ་ཞིག་བུ་མོ་ལ་གཏད་གནང་བ་རེད། ཡང་བུ་མོ་ཆུང་ཆུང་གིས། པཱ་ལགས། ངའི་སྣ་དེ་འདྲའི་ཆུང་བ་ལ་ཞེས་ཟེར་ནས་རང་ཉིད་ཀྱི་སྣ་ཆུང་ལ་མཛུབ་མོ་བཙུགས་གནང་བ་རེད། སྐབས་དེ་དུས་པཱ་ལགས་ཀྱིས་ལག་ཏུ་རྒྱ་སེའི་མེ་ཏོག་ཞིག་དྲི་མ་སྣོམ་སྟེ། པ་ཕའི་བུ་མོ། དེ་ཁྱེད་རང་གི་མེ་ཏོག་གི་དྲི་མ་སྣོམ་ཆེད་རེད། ཉིན་ཞིག་པཱ་ལགས་ཀྱི་སྣ་ནང་བཞིན་ཆེན་པོ་ཆགས་ཀྱི་རེད་ཞེས་ཟེར་ནས་བུ་མོ་ལ་ལམ་སྟོན་གནང་། ཡང་བུ་མོས། ཨ་མ་ལགས། ངའི་ཨམ་ཅོག་གཉིས་དེ་འདྲའི་ཆུང་བ་ལ་ཟེར་ནས་རང་ཉིད་ཀྱི་ཨམ་ཅོག་ལ་ལག་པ་ཆུང་ཆུང་གཉིས་ཀྱིས་འཇུས་ནས་འཐེན། སྐབས་དེ་དུས་ཨ་མས། ཨ་མའི་བུ་མོ། འདི་ཁྱེད་རང་གི་སྒྲུང་མང་པོ་ཉན་ཆེད་རེད། ཉིན་ཞིག་ཨ་མའི་ཨམ་ཅོག་ནང་བཞིན་ཆེན་པོ་ཆགས་ཀྱི་རེད་ཞེས་ཟེར་ནས་ཨ་མ་རང་ཉིད་ཀྱི་ཨམ་ཅོག་བཏོན་ཏེ་ཉན་སྐྱོན་བྱས། ཡང་བུ་མོ་ཆུང་ཆུང་གིས་པཱ་ལགས་དང་ཨ་མ་ལགས་འགྲམ་ལ་ཕྱིན་ཏེ། ཨ་མ་ལགས། ངའི་གཟུགས་པོ་དེ་འདྲའི་ཆུང་བ་ལ་ཞེས་ཟེར་ནས་རང་ཉིད་ཀྱི་ལུས་ལ་ལག་པ་འཆང་། སྐབས་དེ་དུས་ཨ་མས་བུ་མོ་བྱམས་པོའི་ངང་པང་དུ་ཉར་ནས། ཨ་མའི་བུ་མོ། དེ་པཱ་ལགས་དང་ཨ་མ་ལགས་ཀྱིས་ཁྱེད་རང་པང་དུ་ཉར་རྒྱུའི་ཆེད་དུ་རེད། ཉིན་ཞིག་ཁྱེད་རང་ཨ་མ་ནང་བཞིན་ཆེན་པོ་ཆགས་ཀྱི་རེད། ཁྱེད་རང་ཆེན་པོ་ཆགས་དུས། རང་ལ་པཱ་ལགས་དང་ཨ་མ་ལགས་ཀྱི་བརྩེ་བ་ཆེ་རུ་འགྲོ་གི་རེད་ཞེས་ཟེར་ནས་པཱ་ལགས་དང་ཨ་མ་ལགས་ཀྱིས་བུ་མོ་ལ་བྱམས་སྐྱོང་གནང་བ་རེད། ལྷན་རྒྱས། དེ་རིང་ལེ་ཚན་ད་ག་མཇུག་བསྒྲིལ་བ་ཡིན། རྗེས་མའི་ལེ་ཚན་ནང་མུ་མཐུད་ནས་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་།